རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་ལས་ཉིན་གསུམ་པ་ཚོགས་ཐེངས་བཞི་པའི་སྟེང་། རྒྱ་ནག་གཞུང་ཚབ་ཀྱི་མི་སྣ་ཞིག་དང་བཀུར་འོས་སྤྱི་འཐུས་ཤིག་མཇལ་འཕྲད་བྱུང་ཡོད་མིན་སྐོར་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་གསལ་བཤད་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། དང་པོ་དེ། སྤྱིར་བཏང་གྲོས་ཚོགས་ནང་ལ་རྒྱུན་རིང་པོ་བསྡད་ཡོད་ནས་ཀྱི་དཔེ་འདྲ་བོ་དེ་འདྲའི་ཞེ་དྲག་ནམ་རྒྱུན་ནས་སོ་སོ་ཞེ་དྲག་ཤེས་མཁན་མེད་ད། ཞེ་དྲག་བེད་སྤྱོད་བཏང་མེད། དེ་རིང་གཅིག་བེད་སྤྱོད་བཏང་ག་བྱས་ཡིན་ད། དེ་ཁོ་ཡར་ཚུར་འཐེན་མར་ཚུར་འཐེན་སོགས་ལ་བྱུང་། དེ་ཡིན་ཙང་དང་པོ་དེ་ངས་འདིའི་ཐོག་ལ་གསལ་པོ་ཅིག་ཞུས་ན། སྤྱིར་བཏང་ད་དེ་རིང་རང་བཀའ་མོལ་བྱུང་རྒྱུ་རེད། ར་བ་འདི་ནང་ལ་བྱུང་རྒྱུ་རེད། གསལ་པོ་མེད་པ་ཅིག་ད་མེད་བསམ་གྱི་འདུག་ངས་ག་རེ་ཞུས་ཡིན་ལབ་ན། ང་ཚོ་ནང་ལ་དགའ་མ་དགའ་འདུག་གཞི་བཞག་ས་གཙོ་བོ་འདྲ་བོ་འདི་དགའ་དང་མ་དགའ་རང་ང་ལ་འགྲོ་བསྡད་ཀྱི་འདུག་ད་ངའི་མཐོང་ཚུལ་རེད། འདི་ང་ནོར་ཡོད་ཀྱི་རེད། ཡིན་སྲིད་ཀྱི་རེད། ང་རང་མཐོང་ཡག་འདི་དགའ་མ་དགའ་གི་འགྲིག་པའི་ཐོག་ནས་ཤོག་ཁ་འགྲོ་བསྡད་ཀྱི་འདུག་དེ་ཡིན་ད་ང་ལ་ང་ཚོའི་ཐོག་ནས་ལས་ཀ་བྱེད་པའི་སྐབས་དེ་ལ་སོ་སོའི་གི་ནས་རེད། ལས་བྱེད་ལས་ནས་མ་བཤད་པའི་སྐབས་དེ་ལ་དྲང་པོ་དྲང་བཞག་བྱས་ནས་དཀྱིལ་ལ་བསྡད་བྱས་ང་ཚོ་ལས་ཀ་བྱེད་ཡ་དེ་གལ་ཆེ་ཤོས་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། སྤྱིར་བཏང་ཡོད་རེད་གནས་སྟངས་དེ། ཡར་ལངས་ནས་སྒོ་བརྡབ་ཀྱི་རེད་ལབ་ཡ་དེ། རིགས་གཅིག་དེ་ལ་100%བདེ་བ་ཁེངས་པ་ཅིག་ང་ཚོ་བྱེད་ཐུབ་ཀྱི་མ་རེད། དེ་ཚོ་བརྡབ་ཀྱི་རེད། མ་བསྡད་པ་ཡིན་ན་ཡང་གཅིག་ལ་བདེ་བ་ཡོང་གི་མ་རེད། བརྡབ་ཀྱི་རེད། ཡིན་ནའི་ང་ཚོས་དེ་དྲང་པོ་དྲང་བཞག་བྱས་འགྲོ་གི་ཡིན་ལབ་ཀྱི་གོ་བ་དེ་བྱས་ནས་བཤད་ཡིན་མ་གཏོགས། ཡར་ལངས་ན་བཀའ་ཤག་ལ་ཕར་བརྡབ་ཀྱི་རེད་དང་མ་རེད་ལབ་ཡ་བཟོ་འདྲ་ཅིག་གལ་ཏེ་ངེད་ཀྱི་བཤད་སྟངས་ནོར་བྱས་ནས་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ལ་དེ་འདྲས་ཀྱི་དགོངས་པ་ཅིག་དང་སྣང་བ་ཅིག་བྱུང་ཡོད་ན། ངས་དེ་ཡར་ཅིག་ལངས་བྱས་དང་པོ་གསལ་པོ་ཅིག་དེ་ཞུ་ན་བསམ་བྱུང་། ངས་ཞུ་ཡ་དེ་ང་ཚོས་བྱེད་ཡ་དེ་དྲང་པོ་དྲང་བཞག་བྱས་ནས་བྱེད་ཡ་ཡིན། དེ་ཡིན་ད་ང་ལ་100%སུ་གཅིག་དགའ་ཡ་གི་གནས་སྟངས་ཅིག་ཡོང་གི་མ་རེད་བསམ་ནས་དྲན་གྱི་ཡོད། བྱས་ནས་འདི་ཞུས་པ་ཡིན། དེ་ཡིན་ཙང་སྐད་ཆ་བཤད་རྒྱུ་དེ་གས་དེ་ལ་ཡང་བསྐྱར་གཟིགས་དགོས་ཡོད་ནས་ང་རང་གོ་བ་ད་ག་རང་ཐོག་ནས་བཤད་པ་ཡིན། བྱས་འདི་གཅིག་ཞུ་འདོད་བྱུང་། འདི་མིན་པའི་གི་བཀུར་འོས་སྤྱི་འཐུས་མང་པོ་གིས་བཀའ་གནང་སོང་། ཚོར་བ་ཆེན་པོ་ཐོག་ནས་གནང་སོང་། དེ་རིང་ང་མང་པོ་ཅིག་འཁྱེར་གྱི་ཡིན། གང་ཡིན་ཟེར་ན་ཐུགས་ཁག་ཡོད་མ་རེད་བསམ་གྱི་འདུག་གནད་དོན་ཆེན་པོ་རེད་ཟེར་ནས་ཞུས་པ་ཡིན། ཡིན་ན་ཡང་འདི་ལ་ཚོད་འདྲ་འདྲ་བོ་ཅིག་ཇུས་བྱས་ནས་ཕྱོགས་གཅིག་གི་འཆར་གཞི་ཅིག་སྒྲིག་བྱས་ནས་གནང་གི་ཡོད་པ་བཟོ་འདྲ་ཅིག་གནང་བ་ཡིན་ན། དེ་འཁྱེར་ཡོང་མཁན་དེ་ང་མེད། ཡིན་ནའི་ད་གིན་དཔལ་ལྡན་ཚོགས་གཙོ་མཆོག་འབྲེལ་ཡོད་བཀུར་འོས་སྤྱི་འཐུས་ཀྱིས་འདི་ཐོག་ལ་གསུངས་སོང་། ང་རང་འདི་ག་ལ་བ་ད་སེམས་པ་ནང་ལ་འཇུག་པ་འདྲ་ཞིག་བྱུང་། གང་ཡིན་ཟེར་ན། བཀུར་འོས་སྤྱི་འཐུས་གཅིག་གིས་ལས་རིམ་རྣམ་གཞག་སྐབས་ལ་གཅིག་བཤད། ཉི་མ་གཅིག་གཅིག་རང་སྔོན་ལ་ཡིན་ས་ཡོད། ད་གིན་སྐུ་ངོ་གིས་ཏ་རིག་12་རེ་བ་ཞིག་གསུངས་སོང་ཙང་ང་གཉིས་གྲོས་ཚོགས་མ་ཚོགས་པའི་གི་ཉི་མ་གཅིག་སྔོན་དེ་ལ་18་ལ་ཡིན། ད་འདི་ད་ཏེས་ཏེས་ཁ་ནས་ཡོང་སྲིད་ཀྱི་རེད་བ། ངས་ཐུག་ཡ་འདི་ནང་ལ་ས་ལུ་ག་ར་དང་སི་ལི་གུ་རི་ག་ཚོད་ཁྱད་པར་ཡོད་རེད། ཞུ་ཅིག་གསུངས། ཡིན་ན་ད་དེ་ཚོ་ཁྱད་པར་མི་འདུག་མེ་ཧྥེར་ཧོ་ཊེལ་དེ་ཞུས་ཡོད་རེད། ནོར་སྐྱོན་ཞེ་པོ་ཅིག་ཆེན་པོ་ཅིག་ཨ་ནི་ཀ་ལ་ཀ་ཏ་ལ་ངས་བྱུང་སོང་བ་ད་གས་ནི། དེ་ཚོ་ལ་ཁྱེད་གསུང་གི་མི་འདུག་ཁྱེད་ཀྱིས་ཀ་ད་གིན་གང་ཅི་རྡོག་རྡོག་ངས་ག་རེ་ཞུ་དགོས་ཟེར་ན། བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་དེ་ནས་གཅིག་གིས་བཤད། དེའི་སྔས་དེ་ལ་ཉི་མ་གཅིག་སྔས་ལ་ངས་གཅིག་བཀའ་འདྲི་ཅིག་ཞུས་ཡོད་རེད། དེ་ཡིན་ད་ང་ལ་དེ་གཉིས་མཉམ་དུ་འདྲ་ཅིག་མཐོང་བྱས་ནས་གསུངས་པ་ཡིན་ཟེར་ནས་གསུངས་སོང་། ད་ག་རང་ཡིན་གྱི་རེད་མ་གཏོགས། མེད་ན། ད་ཁ་སང་ཅིག་བཤད་སོང་ལབ་ནས་ཐབས་ལམ་གཞན་ཅིག་བརྩིས་ནས་ང་ཡི་འདི་ནང་ལ་ཕར་བཅུག་སོང་ཨ་བསམ་བསམ་ཅིག་ངས་དེ་མཐོང་བྱུང་། ག་རེ་ཟེར་ན་ང་གཉིས་བཀའ་མོལ་དེ་བྱུང་ཚར་རེད་བ། བྱས་ནས་བཀུར་འོས་སྤྱི་འཐུས་གཞན་དག་ཅིག་གིས་འདི་སྒང་ལ་ཤེས་ཀྱི་ཡོད་དང་མེད་ངས་དཀོན་མཆོག་གསུམ། ད་རྩ་བ་ནས་ཤེས་ཀྱི་མེད། ངས་འདི་ཏག་ཏག་བྱུང་གི་མ་སོང་བསམ་གྱི་ཡོད། འདི་གསུང་རྒྱུ་དེ་ལ་ངས་ཞུ་སྟངས་གསུང་སྟངས་ཡོང་སྟངས་འདི་འདི་མ་རེད་བསམ་པ་རེད་བྱུང་། ག་རེ་ཟེར་ན་ང་ཚོ་ཞིབ་འཇུག་ཟེར་ན་ཡང་མི་འདུག་གནད་དོན་འདིའི་ཐོག་ལ་འགྲོ་དང་འགྲོ་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཙང་ང་ཡིས་དེ་འདྲ་འདྲ་བྱས་ནས་ཕར་ཅིག་མ་ལབ་པ་ཡིན་ན་ད་མཉམ་དུ་རེད་བསམ་འགྲོ་ས་རེད། གཅིག་པ་རེད་བཤད་བསམ་འགྲོ་ས་རེད། ད་དེ་ཡང་ཆོ་ཡོད་མ་རེད་བསམ་བྱས་ནས་ཞུས་པ་ཡིན། བཀུར་འོས་སྤྱི་འཐུས་བགྲེས་པ་དེ་འདྲས་སྤྱི་འཐུས་རང་ད་བགྲེས་པ་ཡིན་མིན་མི་ཤེས་ད། སྤྱི་ཚོགས་ནང་ལ་ཐུགས་འགན་མང་པོ་བཞེས་མཁན་དེ་འདྲས་ཡར་སྐུ་བཞེངས་གནང་པའི་སྐབས་དེ་ལ་ང་རང་རེ་བ་ཆེན་པོ་བྱས་ཡིན། ལམ་འདྲ་བོ་ཅིག་སྟོན་ཅིག་གསུང་གི་རེད་བསམ་ད་ལ། ཧ་ལམ་མ་ལམ་ད་བདེ་སྲུང་ལས་ཁུངས་ཀྱི་བྱེད་སྟངས་དེ་འགྲིག་མ་སོང་འདྲ་བོ་ཅིག་གསུངས་སོང་། ཧང་སང་བྱུང་། ཁ་བསྡད་དགོས་རེད་པས། ད་མ་བཤད་དགོས་རེད་པས། བཤད་སྟངས་མང་དྲགས་སོང་ཉུང་དྲགས་སོང་ལབ་ནས་གསུང་གི་འདུག་ག་རེ་ལབ་དགོས་རེད། སྦུག་སྦུག་བྱས་ནས་བཞག་དགོས་རེད་པས། བྱས་ན་དེ་མ་རེད་བསམ་གྱི་འདུག་དེ་ནང་བཞིན་གྱི་ད་ལྟའི་སྐབས་ལ་ལྟ་མཁན་མང་པོ་ཡོད་རེད་ཟེར་ནས་བཀའ་གནང་སོང་། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ལ་ཏན་ཏན་ལྟ་མཁན་ཡོད་རེད། ང་ཚོ་ཡིན་ནའི་དེ་འགན་འཁྱེར་ནས་སྐད་ཆ་བཤད་པའི་སྐབས་དེ་ལ་ལྟ་མཁན་དེ་ཚོ་ཡོད་རེད། དེ་ཡིན་ཙང་དེ་ཚོ་ཐོག་ལ་ལྟ་མཁན་དེ་ཚོ་གི་ཡིན་ནའི་རེད། དཔེ་ལེགས་དང་འཇིགས་སྣང་མེད་པའི་ཐོག་ནས་དྲང་པོ་དྲང་བཞག་སྒང་ནས་གང་ཡིན་པ་དེ་ཤེས་ཐུབ་པ་བྱས་དེ་ངའི་ལས་འགན་ཡིན་བསམ་བྱས་ནས་བཤད་ཀྱི་ཡོད། ང་ཚོ་དེ་གནད་དོན་འདི་སླེབས་པ་དེ་ལ་བློ་ཕམ་ཡོད་པས་ཟེར་ན་བློ་ཕམ་ཡོད། ཡིན་ནའི་དེ་འདྲ་ཅིག་བྱུང་སོང་ད། ད་ང་རང་འདི་ནང་ལ་ཐེ་གི་ཡོད་པ་ཡིན་ན་ང་རང་གི་བྱེད་སྟངས་འགྲིག་ཡོད་མེད་མི་ཤེས། ཡིན་ན་བྱུང་སོང་ད། གང་བྱས་ང་ཚོ་སྒང་ལ་བར་ཆད་ཟེར་ནའི་རེད། ག་རེ་ཡིན་ནའི་ཧ་མ་གོ་མ་གཏོགས། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་དོགས་འདྲི་གནང་མཁན་ནང་ལ་ད་ངས་དེ་རྡོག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 ་མར་ཅིག་ཞུ་གི་ཡིན། སྤྱི་ཟླ་7པ་ནང་ལ་ཆུ་མེད་གནས་ཚུལ་ཞིག་རེད་ཤག་ཨ་ནི་ད་ལྟ་བར་དུ་ལ་ཨ་ནི་བདེ་སྲུང་ལས་ཁུངས་གལ་མ་བྱས་ནི་ག་འདྲ་རེད་ཟེར་ནི་དོགས་འདྲི་གནང་སོང་། དྲི་བ་གནང་སོང་། ད་གིན་ཞོགས་ཀས་བཀའ་མོལ་ཞུས་པའི་སྐབས་དེ་ལ་དེ་ཞུས་ཡོད། ག་རེ་རེད་ཟེར་ལབ་ན། མཇལ་འཕྲད་འདིའི་རིགས་ཐུག་འཕྲད་ཡོང་ཡ། འབྲེལ་བ་ཡོང་ཡ་དེ་འདྲས་གནས་སྟངས་མ་འདྲ་མང་པོ་ཅིག་ཐོག་ནས་མཚམས་མཚམས་ལ་འབྲེལ་བ་ཡོང་བསྡད་པ་དེ་འདྲས་ཡོང་གི་འདུག་འབྲེལ་བ་བྱུང་བ་ཙམ་གྱིས་ང་ཚོ་དོགས་སེམས་བྱས་ནས་དེ་གི་གནས་སྟངས་ལ་འགྱུར་གྱི་ཡོད་མ་རེད། ཡིན་ན་ཡང་གཙང་མ་བཟོ་ཡ་ལ་ཁོ་བརྒྱུད་རིམ་གཅིག་འགྲོ་དགོས་ཀྱི་ཡོད་རེད། དེ་བརྒྱུད་རིམ་དེ་འགོ་བཙུགས་ཡོད་རེད། དེ་འགོ་བཙུགས་པའི་སྐབས་དེ་ལ་གཅིག་དེ། ང་ཚོའི་ཕྱོགས་བསྐྱོད་ཡོད་པ་བྱས། བཀུར་འོས་སྤྱི་འཐུས་ཀྱི་ག་པར་ཡོད་མེད་ག་ཅིག་བསྟན་ཡིན་ད། ད་ང་ཚོ་ཡར་མར་བྱས་བྱས་ནས་ཡག་ཤོས་དེ་ཨ་ནི་འབྲེལ་ཡོད་ཚོ་ལ་ཡིན་ནའི་སྙན་སེང་དང་བཀའ་བསྡུར་ཞུས་ནས། ད་ཐུག་ཡོད་དང་མེད་ལ་ང་ཚོ་དེ་དུས་སྒང་ལ་ཡིན་ན་ཐེ་ཚོམ་མ་བྱུང་། དྲང་པོ་བཤད་དགོས་རེད། སྐད་ཆ་ཟེར་མཁན་དེ། ཁོང་ཚོས་ཀྱི་མཇལ་འཕྲད་བྱུང་ཤག་ཟེར་དང་ལ་ད་མཇལ་འཕྲད་བྱུང་ཡོད་པ་རང་ཅིག་ལ་ཡིན་ནའི་བཀའ་མོལ་ག་རེ་བྱུང་ཡོད་མེད་དེ་ང་ཚོ་བཀའ་སྩལ་ཞིག་ཞུ་ན། བཀའ་འདྲི་ཞིག་ཞུ་ན། སྐད་ཆ་ད་ག་རང་རེད། དེ་ཡིན་ཙང་ཁོང་འདིར་ཕེབས་པའི་སྐབས་ལ་ཨ་ནི་ང་ཚོ་གཅིག་བྱས་ན་ལབ་ནས་ཨ་ནི་བཀའ་མོལ་ཞུ་ན། ཨ་ནི་མཇལ་འཕྲད་གནང་ཡོད་པ་ཡིན་ན་བཀའ་མོལ་ག་རེ་བྱུང་གི་ཡོད་འགྲོ། གནད་དོན་ག་རེ་ཐོག་ལ་ཡིན་འགྲོ། ཨ་ནི་དེ་ཚོ་གས་ང་ཚོ་འབྲེལ་ཡོད་ཚོ་ལ་ཕར་བཤད་བྱེད་ཀྱི་ཡིན་ཟེར་ནས་ཞུས་པ་ཡིན། འདི་རེད། དེ་ཡིན་ཙང་བཀུར་འོས་སྤྱི་འཐུས་རྗེས་མ་ཐག་ངས་ཞུས་པ་ད་གིན་དེ་འདྲས་གསུངས་པ་འདི་ད་ག་རང་རེད། གྲོས་ཚོགས་མ་ཚོགས་ཉི་མ་གཅིག་སྔོན་ལ་ཡིན་བསམ་བྱུང་། ད་ཉི་མ་གཉིས་སྔོན་ལ་ཡིན་ན་གཅིག་ཡིན་ན་ད་དུས་གཉིས་གཉིས་གཅིག་ཡིན། བྱས་བྱས་ནས་ངས་ག་རེ་ཟེར་ན་ང་ཚོ་དེ་སྔོན་ནས་ཁོང་ཕེབས་སྟངས་ལ་ཨ་ནི་ང་ཚོ་མཇལ་ནས། ཁོང་ཚོ་ག་འདྲས་ར་བྱེད་ཀྱི་འདུག་ང་ཚོ་གི་ལྟ་དགོས་ས་གཙོ་བོ་གཅིག་འདི་ལྷག་པར་དུ་གནས་སོགས་ཀྱི་ཡིན་ན། གཞན་ཚོ་ག་འདྲས་ག་འདྲས་བྱེད་ཡ་རེད་འདུག་འཆར་གཞི་ག་འདྲས་བྱེད་ཀྱི་འདུག་ག་པར་འགྲོ་གི་འདུག་ག་རེ་རེད་འདུག་ལབ་ནས་འདི་ཚོ་མང་ང་རེད། ད་འདི་ཞུ་ནས་ད་ཁྱད་པར་མི་འདུག་བྱས་བྱས་ནས་ད་ག་རེ་ཁོང་ཚོ་གི་ག་རེ་སྐད་ཆ་དྲིས་ཀྱི་ཡོད་ན་ག་འདྲས་ཡོད་འགྲོ་ག་རེ་རེད་འདུག་ཟེར་ནས་ད་འདི་ཁོང་ཕེབས་སྟངས་ལ་བཀའ་འདྲི་ཞུ་ན་ལབ་པ་ནང་བཞིན་བྱས་ནས། ངས་དེའི་ཉིན་མོ་དེ་ཁོང་དེ་གི་ཁོང་དེ་ནས་ཚིག་གསུངས་པ་དེ་རང་རང་ཡིན་གྱི་རེད། ངས་ཇི་མ་ཇི་བཞིན་ཅིག་དྲན་གྱི་མི་འདུག་ད་ཅིག་བརྗེད་ཡིན་ས་རེད་ལབ་བྱུང་། ངས་ཏན་ཏན་རེད། ང་བརྗེད་མེད་གསུངས་དང་ལ་ཨ་ནི་ཁོང་གནས་ཚུལ་གཏམ་བཟང་རེད། བརྗེད་མེད་ན་ང་ཚོ་དགའ་ཤོས་དེ་རེད། བརྗེད་ཡོད་པ་ཡིན་ནའི། རྒྱ་གར་ཚོ་ལ་ཕར་ཞུ་རྒྱུ་བྱུང་། དངོས་གནས་བྱས་ན། ངས་ད་གིན་འདི་ཁོང་ཞོགས་ཀས་སྔ་པོ་སྐད་ཆ་བཤད་སྟངས་ལ་ཞུས་ཡིན། ཁ་ཤས་ཅིག་གིས་ངས་ཀྱི་འདི་བཤད་རྒྱུ་འདི་ཁྱད་མཚར་མཐོང་སྲིད་ཀྱི་རེད། ད་ཡིན་ནའི་གནས་སྟངས་ཀྱི་ཐོག་ནས་ངས་མང་པོ་མཐོང་སོང་། འདི་ཡིན་སྟངས་ལ་ལམ་སང་ཅིག་ལ་གཅིག་ཐུག་ཤག་ལབ་པ་དང་ད་དེ་རེད་ཟེར། མ་བྱུང་། ད་ལྟ་ཁོ་རང་ཚོ་ལ་ཞུ་རྒྱུ་བྱུང་། ང་རང་འདྲ་ཅིག་ཡིན་པ་ཡིན་ནའི་བཀུར་འོས་སྤྱི་འཐུས་དེ་ཉིན་མོ་དེ་ཞུས་པ་ཡིན། དེ་རིང་དེ་ར་བ་དེར་ཞུས་པ་ཡིན་ནའི་ང་གའི་འཛེམ་སེམས་གང་མེད། དུས་རྒྱུན་དུ་ནི། བསམ་ཚུལ་མཚམས་མཚམས་ལ་འཐུས་མི་ལ་མ་བཞག་པའི་གྲོས་ཚོགས་ར་བ་དེའི་ནང་གི་འོས་ཤིང་འཚམས་པའི་གི་འཐུས་མི་གཅིག་ཡིན་པ་ཅིག་ལ་ངས་ངོས་འཛིན་ག་དུས་ནས་བྱེད་ཀྱི་ཡོད། དེ་ཡིན་ཙང་ལ་ཁོང་ཐུག་མེད་གསུངས་སྟངས་ལ་ང་ཚོ་དགའ་པོ་བྱུང་། ད་དེ་ཐུག་མེད་པ་གི་རྣམ་པ་ཅིག་གང་ཕྱིན་པས་ན་ཚར་ཚར་རེད། ད་ང་ཚོ་དེ་ག་རང་ག་ལ་བསྡད་ཡོད་རེད། ངས་ སྐུ་ངོ་ཞུས་པས། ང་ཚོ་དྲུང་དེ་འདྲ་ཡིན་ན་དྲུང་ཆེ་ང་གཉིས་གཉིས་ཀ་མཉམ་དུ་ཡོད་ས་ནས་ང་ཚོ་མཉམ་དུ་ཅིག་བྱེད་ཐུབ་ན་ཡག་པོ་འདུག་མ་གཏོགས་རིང་ཐུང་གང་ཡང་མེད་སྐད་ཆ། ཁོང་ཡིན་ན་ཡིན་ག་དུས་ནས་ཁྱེད་རང་ཚོ་ལབ་ཤོག་ཨ་ཟེར་གསུང་གི་འདུག་མཐུན་འགྱུར་གནང་བྱུང་། ད་གིན་དེ་འདྲས་གསུངས་པ་ནང་བཞིན། ང་ཚོའི་ཐོག་ནས་ཞུ་ཅིག་ད་ཅིག་བྱེད་སྟངས་འདྲ་བོ་ཅིག་གི་ཐོག་ནས་ཙི་ཙི་འདྲ་བོ་ཅིག་བྱས་པའི་གི་རྣམ་པ་དེ་འདྲ་ཕྱིན་ཡོད་ན་ངས་འདི་ང་ཚོ་དེ་འདྲ་མ་རེད། ང་ཚོ་ཐོག་ནས་དེ་འདྲ་བྱེད་ཡིན་བསམ་པ་ཅིག་གི་གང་མེད་དེ། ཡིན་ན་ཡང་གནད་དོན་ཅིག་ཐོན་ཚར་དང་ལ་བརྒྱུད་རིམ་ཅིག་གི་ཐོག་ནས་གཙང་མ་ཅིག་བཟོ་ཐུབ་པ་ཡིན་ན་ཁོ་འགྲོ་སྟངས་རེད་བ། དེ་ཡིན་ཙང་ནམ་རྒྱུན་ནས་འདི་འདྲའི་རིགས་ནང་ལ། པོ་རོ་སེ་སི་ཁ་ས་འགྲོ་རིམ་གཅིག་གི་ཐོག་ནས་སྐད་ཆ་བཤད་སྟངས་ལ་འབྲེལ་ཡོད་ཀྱི་ལས་བྱེད་གཉིས་མཉམ་དུ་ལ་ད་མཇལ་འཕྲད་གནང་ཐུབ་ན་གཙང་མ་བཟོ་བའི་ནས་བཟོ་སྟངས་ལམ་ཁ་ཅིག་ཡོང་གི་རེད་བསམ་སོང་། བདེན་པ་རེད། ངས་CCTV་ལྟ་ཡ་མེད་འགྲོ་ཟེར་ལབ་ནས་ཞུས་པའི་དེ་ཉིན་མོ་དེ་གང་ཡིན་ཟེར་ན་སྐུ་ངོ་མཇལ་བའི་སྐབས་དེ་ལ་སྐུ་ངོ་ཕེབས་མེད། མཇལ་འཕྲད་བྱས་མེད་གསུང་གི་འདུག་དང་པོ་གསུང་སྟངས་ང་ལ་ཕ་གིའི་དེ་ནང་ལ་ད་ཐེངས་ཁ་ཤས་ཁ་ཤས་ཤིག་ཕྱིན་པ་ཡིན། དེ་ཚོ་དེ་ད་གིན་དེ་གསུངས་པ་ནང་བཞིན་རེད། ཟླ་བ་འདི་ནང་ལ་ཕྱིན་པ་ཡིན། འདི་དུས་སྒང་ལ་དེ་འདྲ་རེད། འདི་སྒང་ལ་ཕྱིན་པ་ཡིན། འདི་སྒང་ལ་དེ་འདྲ་རེད། དེ་འདྲ་ཡིན་ན་ལ་ཨ་ནི་ད། ཕེབས་མེད་པ་ཡིན་ན། ཐུབ་མེད་པ་ཅིག་ལ་ང་ཚོ་100%་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད། ཐག་བཅད་ནས་ང་ཚོ་ཞུ་ཐུབ་ཀྱི་ཡོད་རེད། དེ་ཡིན་ད་ལ་ཉིན་མཇུག་མ་དེ་ལ་མཇལ་འཕྲད་གནང་བ་རེད། མཇལ་འཕྲད་གནང་ད་ལ་ག་རེ་བྱུང་རེད་ཟེར་ན། ང་ཚོ་འདི་སྔོན་ནས་ཞུ་མ་བཟོས་བཞག་པ་གི་གནས་ཚུལ་མ་རེད། ཡིག་ཐོག་རང་ལ་ཡོད་བཞག་རྒྱུ་ནང་ལ་ག་འདི་སྔོན་ནས་ང་ཚོ་དེ་དུས་ལ་བཀའ་སྩལ་གནང་གི་འདུག་དུས་ཚོད་འདི་ག་དུས་རེད་ཟེར་ད་འདི་དེ་རིང་ཞུ་མ་འོ་བྱས་ཟེར་ན་ངས་ཞུས་པ་ཡིན། འདི་འགྲོ་སྟངས་གཅིག་གི་འགྲོ་རིམ་གཅིག་གི་ཐོག་ནས་རེད་མོ། ད་ངས་ཆེ་བསྟོད་དང་གུས་བརྩི་མེད་པ་ཐོག་ནས་མེད། བཀའ་མོལ་འདི་གའི་འདི་ཕ། ང་ཚོའི་གི་ཐོག་ནས་ནམ་རྒྱུན་ནས་འགྲོ་སྟངས་འདྲ་བོ་བྱས་ནས་ད་གང་བྱེད། ད་ངས་གང་བྱེད་རྡོག་རྡོག་མ་ཞུས་པ་ཡིན་ན། ང་ཚོའི་ཐོག་མ་ནས་ངས་དེ་ཡར་ལངས་བྱས་ནས་གནད་དོན་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ཞུས་པའི་སྐབས་དེ་ལ་ག་རེ་ཞུས་ཡིན་ལབ་ན། ལས་རིམ་རྣམ་གཞག་སྒང་ལ་བཀུར་འོས་སྤྱི་འཐུས་ཤིག་གིས་གང་གསུངས་ཡོད་པའི་གི་ཚིག་དོན་དེ་ངས་དྲན་གྱི་མི་འདུག་འདི་གང་གསུངས་ཡོད་མེད་ལ་མ་ལྟོས་པའི་བདེ་སྲུང་ལས་ཁུངས་ཁ་ཅིག་འདི་བཀུར་འོས་སྤྱི་འཐུས་གསུང་སྐྱོར་འདི་གནད་དོན་འདི་ག་རེ་ཡོད་ལབ་ན། ད་ཁོའི་མིང་འདི་ག་ས་སན་ཤུ་མི། ཅན་ཤུ་མི། རྒྱ་ནག་གཞུང་ཚབ་ཀྱི་ལས་བྱེད་ཀལ་ཀ་ཏ་ལ་ཡོད་མཁན་འདི་ཕ་གིར་ཡོང་པའི་སྐབས་ལ། མེ་ཧྥེར་ཧོ་ཊེལ་ལ། མེ་ཧྥེར་ཧོ་ཊེལ་འདི་ངས་སི་ལི་གུ་རི་མ་ལབ་ནི་ས་ལུ་ག་ར་ལབ་པ་དེ། ངས་ནོར་འཁྲུལ་བྱུང་ཤག་ད་འདི་ཚབས་ཆེ་ལོས་ག་ཚད་ཡིན་མིན་ཤེས་ཀྱི་མེད། སི་ལི་གུ་རི་ས་ལུ་ག་ར་ལབ་དང་ལ་ང་གཅིག་པ་གཅིག་པ་ར་བརྩི་གི་ཡོད། དེ་ཡིན་ཙང་ཁ་ཤས་ཀྱིས་ཡང་སྙིང་རྗེ་མ་ཤེས་མཁན་དེ་འདྲས་ཀྱི་གོ་དེ་དག་ལ་ཞེ་པོ་ཅིག་ད་ནོར་འཁྲུལ་དཔེ་ད་ཁོ་རང་ཤར་དང་ནུབ་དེ་འདྲས་དེ་འདྲས་མཁན་མ་རེད་ཕ་གི། མོ་ལ་གང་ཅི་དང་ཕོ་ས་གང་ཅི་ལབ་པ་དང་། མོ་ལ་གང་ཅི་དང་གངས་ཅན་སྐྱིད་གཤོངས་ལབ་པ་གི་ལྟ་བུ་གི་མཁས་པ་ཅིག་རེད་བསམ་གྱི་འདུག་བྱས་ནས། ད་ཡིན་ནའི་གི་ཚིག་ཏག་ཏག་ལབ་ཐུབ་ཡ་དེ་མ་བྱུང་པ་དེ་གི་གནས་ཚུལ་བྱུང་བ་རེད། དེ་ཡིན་ཙང་ང་རང་ཞིབ་ཚགས་བྱེད་དགོས་ཀྱི་ཡོད་པ་དེ་གསལ་པོ་རེད། བྱས་ནས་ད་གང་ཅི་ད་ག་ལས་སོ་གོ་བྱས་ནས་ད་དེ་ལས་བྱེད་དང་ཁོང་མཇལ་འཕྲད་གནང་བ་རེད། ཨ་ནི་ཕ་བདེ་སྲུང་ལས་ཁུངས་ལ་ཆིབས་བསྒྱུར་གནང་དགོས་ཡ་བྱུང་རྒྱུ་དང་དེ་ཚོ་ཐོག་ནས་ནམ་རྒྱུན་འགྲོ་སྟངས་དང་དེ་ཚོ་ཐོག་ནས་སྟབས་ཏག་ཏག་བསྡད་མེད་པ། ད་དེའི་སྐབས་དེ་ལ་དེ་འདྲས་ཀྱི་དྲན་པ་ཞེ་དྲག་བྱེད་མཁན་མ་བྱུང་། གྲོས་ཚོགས་ཚོགས་བསྡད་ཡོད་རེད། དེ་ག་ཚོད་བརྒྱུད་རིམ་འདྲ་བོ་བྱས་ནས་ནམ་རྒྱུན་ནས་ད་མཇལ་འཕྲད་གནང་ནས་བཀའ་མོལ་གནང་ཡ་དེ་ལས་བྱེད་རང་སྒང་ལ་བཞག་ན་ཆབ་སྲིད་མེད་རྒྱུ་ཆགས་ཀྱི་རེད། ཁོ་རང་ཚོ་གི་སྙན་ཐོ་ནང་ནས་གཙང་མ་གཙང་རྐྱང་རེད་འདུག་ལབ་ནས་ངས་གཙང་མ་གཙང་རྐྱང་རེད་འདུག་ལབ་ནས་ཞུ་ཐུབ་ཡ་གི་གནས་སྟངས་ཅིག་ཡོང་གི་རེད། འགྲོ་སྟངས་དེ་ཡིན་ཙང་ད་ག་རང་བྱས་ནས་ཞུས་པ་ཡིན། བྱས་ནས་ད་ག་རེ་ཆགས་རེད་ལབ་ན་ད་གིན་ཁོང་བཀུར་འོས་སྤྱི་འཐུས་ཀྱིས་གསུངས་སོང་། ངས་དེ་ཡང་ཨ་ཤ་ཡོང་དུ་ཞེ་དྲག་ཞེ་དྲག་བྱས་མེད། ད་ག་རེ་རེད་ལབ་ན། སྙན་ཐོ་གི་ནང་ལ་ང་ཚོ་དང་པོ་ཡོང་རྒྱུ་དེ་གི་ནང་ལོགས་ལ་སྐུའི་འཁྲུངས་སྐར་དུས་ཆེན་གྱི་ཉིན་མོ། སྤྱི་ཟླ་7པའི་གི་ཚེས་6རེད་ཤག་དེའི་ཉིན་མོ་དེ་ལ་མེ་ཧྥེར་ཧོ་ཊེལ་ཟེར་མཁན་དེའི་ནང་ལ་སི་ལི་གུ་རི་ལ། སྐུ་ངོ་སྤྱི་འཐུས་དང་ཁོང་ཚོ་མཇལ་འཕྲད་བྱུང་ཤག་ཟེར་ནས་ཏ་རིག་དེ་ལབ་ཡོད་རེད། ཏ་རིག་དེ་ལ་ད་ང་ཚོ་ཡིན་ན་རེ་བ་བྱས་ཏེ་ཁོང་ཕེབས་མེད་པ་ཡིན་ན་ཚར་ཚར་རེད་སྐད་ཆ། ཡིན་ནའི་ཁོང་གིས་ཉིན་དེབ་ཀྱི་ནང་ལ་ཌའི་རི་ཡོད་རྒྱུ་འདི་གི་ནང་ལོགས་ལ་ཕ་གིར་ཕེབས་ཡོད་པ་འདི་སྟོན་གནང་བ་རེད། ཁོང་ཕ་གིར་ཕེབས་ནས་དེ་ཉིན་མོ་དེ་ལ་ ཆུ་ཚོད་ག་རེ་ད་ཉིན་རྒྱབ་འདྲ་བོ་ཅིག་ནས་ཕྱག་ཚོད་3་པ་བར་དུ་རེད་འདུག་ཡིན་ན་དེ་གི་གོང་དུ་སྤྱི་འཐུས་དེ་ནས་བཀའ་གནང་སོང་། བཀུར་འོས་སྤྱི་འཐུས་ཀྱིས་ཉིན་དེབ་ཅིག་ནང་ལ་ཡོད་པ་ཙམ་གྱིས་ང་ཚོས་ཀྱི་ནག་པོ་རེད། ཉིན་དེབ་ནང་ལ་མེད་པ་ཙམ་གྱིས་ནག་པོ་མ་རེད་ཟེར་ནས་ང་ཚོ་ཞུ་གི་ཡོད་མ་རེད། ང་ཚོ་ག་རེ་ཟེར་ན་ཐོག་མ་ནས་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་ག་རེ་ཞུས་ཡིན་ཟེར་ན། རྗེས་འདེད་བྱུང་བཞག་ལབ་ནས་ང་ཚོ་བརྒྱུད་རིམ་ཁག་ཁ་ཤས་ཅིག་ནང་ནས་གནས་ཚུལ་ཐོན་སོང་། ད་ཁག་ཁ་ཤས་དེ་ག་རེ་རེད་ལབ་ནས་ག་དོགས་འདྲི་ཅིག་ཕེབས་སོང་། ད་གིན་ཞོགས་ཀས་ཅིག་ཞུས་པ་ཡིན། ནམ་རྒྱུན་བརྒྱུད་རིམ་གཅིག་ཡོད་རེད། འབྲེལ་ཡོད་ཁོང་ཚོ་རང་གི་ཁ་ཐུག་ང་ཚོ་མཉམ་དུ་ལ་ཚུར་གནང་བ་ཡིན་ན། ང་རང་ཚོ་རང་གི་མ་གཏོགས་ཧ་མ་གོ་མཁན་གནས་ཚུལ་ཅིག་སླེབས་ཡོད་ན། ཕྱི་ལོགས་ཐོན་ཡོད་ན་བདེ་སྲུང་བཀའ་བློན་ཏན་ཏན་དགོངས་པ་ཞུ་དགོས་རེད། འདི་ད་ལྟ་གནས་སྟངས་འདི་ཆགས་མེད། ད་གིན་གསོལ་ཇ་ཉིན་གུང་གསོལ་ཚིགས་བར་གསེང་སྐབས་ལ་ཚོགས་གཙོ་རྣམ་པ་གཉིས་ཀྱིས། དཔལ་ལྡན་ཚོགས་གཙོ་རྣམ་པ་གཉིས་ཀྱིས་བཀའ་འགུག་གནང་བྱུང་། དེ་དུས་སྒང་ལ་བདེ་སྲུང་དྲུང་ཆེ་དང་དོ་བདག་སོ་སོ་ངོ་བཅར་ཞུས་པ་ཡིན། དེ་དུས་སྒང་ལ་བརྒྱུད་རིམ་གཞན་གཅིག་གི་ཐོག་ནས་སླེབས་ཡོད་པའི་ཡིག་ཆ་དེ་ག་ལབ་རེད། ད་ཞེ་ས་འདི་བཏོན་པ་ཡིན། སྤྱན་འབུལ་ཞུས་པ་ཡིན། འདི་ནང་ནས་སྤྱན་འབུལ་ཞུ་རྒྱུ་འདི་གི་བརྒྱུད་རིམ་ག་རེ་རེད་དེ་ངས་དེ་ཞུ་ཐུབ་ཀྱི་མི་འདུག་ཡིན་ནའི་བརྒྱུད་རིམ་དེའི་ནང་ནས་སླེབས་ཡོང་དུས་སྒང་ལ་བརྒྱུད་རིམ་གཞན་མང་པོ་ཅིག་ལ་ཡོང་སྲིད་ཀྱི་ཡོད་དུས་ལ་བདེ་སྲུང་ལས་ཁུངས་གཅིག་པོ་ལ་གནས་ཚུལ་འདི་སླེབས་བཞག་རྒྱུ་གནས་ཚུལ་ཅིག་ཆགས་ཀྱི་མི་འདུག་དེ་ཡིན་ཙང་ཞིབ་འཇུག་གནང་དགོས་ན་གནང་རོགས་གནང་། བདེ་སྲུང་ལས་ཁུངས་ཀྱི་བཀུར་འོས་སྤྱི་འཐུས་ལ་ཞུས་མེད། བཀུར་འོས་སྤྱི་འཐུས་ལ་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་མར་ཐོན་ཡག་གི་ལམ་མེད། ཡིན་ན་ཡང་དེ་གས་ཞུ་ཡ་ཡིན། དེང་སང་བརྒྱུད་རིམ་གཞན་དག་མང་པོ་ཅིག་ཡོང་སྲིད་ཀྱི་འདུག་ལམ་ཁ་མང་པོ་ཅིག་ནང་ནས་བཀུར་འོས་སྤྱི་འཐུས་ནང་ནས་རང་གསུང་ཡ་བྱུང་སོང་། འབྲེལ་བ་ཡོད་གསུང་མཁན་བྱུང་སོང་། འབྲེལ་བ་ཡོད་ཟེར་ནས་གནས་ཚུལ་ཐོན་མཁན་དེ་འདྲའི་མང་པོ་ཡོང་གི་ཡོད་ས་རེད། དེ་ཚོ་ག་འདྲ་ཡིན་པ་ཡིན་ནའི་གི་དེ་གཞན་གཅིག་རེད། བྱས་ནས་མ་གཏོགས་བདེ་སྲུང་ལས་ཁུངས་ནང་ལ་གནས་ཚུལ་དེ་འབྱོར་མ་ཐག་དྲུང་ཆེ་དང་བཀའ་བློན་གྱིས་མ་གཏོགས་ཤེས་ཀྱི་མེད། ལས་བྱེད་གཞན་ལ་ཤེས་མེད། བདེ་སྲུང་བཀའ་བློན་གྱི་ཐོག་ནས་གི་ཁྱེད་ཚོ་གཅིག་བྱས་ན་དེ་ལབ་འདུག་རེད། ཡང་ད་ལྟ་ཡང་བཀའ་ཤག་དང་ལོགས་ཀ་རེད་འདུག་མ་རེད། སོ་སོ་ལས་འགན་གྱི་ངོ་བོ་ཅིག་ཡོད་རེད། འགན་མཉམ་འཁུར་རེད། བཀའ་ཤག་གི་ངོ་བོ་ཐོག་ནས་འགན་འཁྱེར་དགོས་ཡ། ལྷན་ཁང་གཅིག་གི་ཐོག་ནས་འགན་འཁྱེར་བྱས་ནས་སོ་སོ་གི་ཐག་བཅད་དགོས་ཡ། འདི་མ་འགྲིག་ན་སོ་སོ་འཁྱེར་དགོས་དགོས་རེད། ཡིན་ན་ཡང་ད་ལྟ་གནད་དོན་འདི་དང་འབྲེལ་བའི་ཐོག་ནས་བཀའ་ཤག་ནང་ལ་ཡང་བཀའ་མོལ་བྱུང་སོང་བས་ལབ་ན་བཀའ་མོལ་བྱུང་སོང་། མ་བྱུང་བ་མ་རེད། ཡིན་ན་ཡང་ང་ཚོ་གི་ནས་རེད། བྱེད་སྟངས་བྱེད་ལུགས་འདི་འདྲ་འདི་འདྲ་བྱེད་ཀྱི་ཡོད་ལབ་ནས་གང་བྱེད་མ་བྱེད། དྲུང་ཆེ་ང་གཉིས་ཀྱིས་བསམ་ན་ང་གཉིས་མ་གཏོགས་ཤེས་ཀྱི་མེད་བསམ་ནས་བསྡད་པའི་སྐབས་ཅིག་ལ་གནས་ཚུལ་འདི་བརྒྱུད་རིམ་གཞན་ལ་ཡོད་པ་ཅིག་དང་དེའི་བརྒྱུད་ནས་ང་ཚོ་ལ་ཚུར་ཡང་བསྐྱར་ཡོང་པ་ཅིག་ཆགས་སོང་ཟེར་ནས་ཞུ་ཡ་དེ་ཡིན། དེ་ཡིན་ཙང་ངས་ད་གིན་ཞུ་གི་ཡིན། འདི་ངས་དཔེ་གལ་ཆེན་པོ་མཐོང་གི་འདུག་རྣམ་པ་ཚོ་ཡིན་ན་སྤྱི་སོ་སོ་ཡིན་ན་གཙང་མ་བྱེད་ཡ་དེ་གལ་ཆེན་པོ་ཡིན་པ་ངས་100%ངོས་འཛིན་ཞུ་གི་ཡོད། ད་ང་ལ་ཡིན་ནའི་རེད། བདེ་སྲུང་ལས་ཁུངས་དང་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་དོགས་པ་རྣམ་རྟོག་ཅིག་དང་ཆབ་སྲིད་ཚོགས་པ་ཅིག་འཁྲབ་ནས་ཅིག་བྱེད་ཀྱི་འདུག་བསམ་ན་དེ་འགྲིག་གི་ཡོད་མ་རེད། འགན་འཁྱེར་མ་ཐུབ་པ་ཆགས་འགྲོ་གི་འདུག་དེ་ཡིན་ཙང་ངས་ཞིབ་འཇུག་བཙུགས་ཀྱི་ཡོད་ན་ཨ་ནི་དཔལ་ལྡན་ཚོགས་གཙོ་གཉིས་ཀྱི་ཐོག་ནས་གྲོས་ཚོགས་ཀྱི་གསུང་རོགས་བྱས་ཞུས་པ་ཡིན། གོང་དུ་གསུང་མཁན་བྱུང་སོང་། འདི་ཚོགས་གཙོ་གཉིས་སྒང་ལ་གཡུག་ན་དཔེ་རེད་གསུངས་འདུག་ང་ཚོ་དཀར་པོ་ཡིན་པ་ང་ཚོ་ཚོགས་ག་འདྲ་ཞིབ་འཇུག་བྱས་པ་རེད། ང་ཚོ་སྒང་ལ་དོགས་སེམས་རྣམ་པ་ཚོ་ལ་ཡོད་པ་ཡིན་ན་གྲོས་ཚོགས་ར་བ་འདི་ནང་ལ་ཡོད་ན་གྲོས་ཚོགས་འདི་གི་ཐོག་ནས་ཞིབ་འཇུག་གནང་རོགས་བྱེད་ཟེར་ནས་ཞུ་གི་ཡོད་རེད་བ། ད་འདི་རྣམ་པ་ཚོ་མ་གནང་ནས་ང་རང་ཚོ་སྒང་ལ་ག་འདྲ་བྱེད་དགོས་རེད་བྱས་ནས་ཞུ་ཡ་དེ་དེ་རེད། དེ་ཡིན་ཙང་དཔེར་ན་ང་ཚོ་སྤྱི་ཚོགས་ནང་ལ་དོགས་པ་རྣམ་རྟོག་མང་པོ་ཅིག་གི་ཐོག་ནས་དོན་ཁོ་རང་བརླག་ཨ་ནི་གནས་ཚུལ་གཞན་དག་མང་པོ་ཅིག་སྒང་ལ་ཕར་སྦྱར་ཕྱིན་ན་འགྲིག་གི་མི་འདུག་དེ་ཡིན་ཙང་དོ་བདག་སྤྱི་འཐུས་ག་རེ་བཀའ་གནང་བ་རེད། སྐུའི་འཁྲུངས་སྐར་དུས་ཆེན་ཉིན་མོ། དེའི་ཉིན་མོ་དེ་ལ་ཁོང་མེ་ཧྥེར་སི་ལི་གུ་རི་ཧོ་ཊེལ་ལ་ཕེབས་པ་ཡིན། ངེད་ཀྱི་ཉི་མའི་གི་ཉིན་དེབ་ཀྱི་སྙན་ཐོ་འདི་ནང་ལ་འདི་ཡོད། ཕེབས་ཡ་དེ་ད་གིན་གོང་དུ་གསུངས་པ་ནང་བཞིན་རེད། ཁོང་རྣམ་པ་གི་མོ་ཊ་དང་ངའི་ཌྲའི་ཝར་མཉམ་དུ་ལ་ཕེབས་པ་ཡིན། ཡིན་ནའི་ཐུག་ཡ་དེ་རྩ་བ་ཉིད་ནས་ཐུག་མེད། མི་དེ་ག་དེ་སྐུ་པར་བཏོན་དང་ལས་ཁོང་ཚོ་རྩ་བ་ཉིད་ནས་མཐོང་མ་བྱུང་ཤེས་ཀྱི་མེད་གསུངས་པ་རེད། དེ་ད་ག་རང་ད་གིན་ཞུས་པ་ཡིན། བཀུར་འོས་སྤྱི་འཐུས་ཀྱིས་དེ་བཀའ་གནང་སོང་། ང་ཚོ་ལ་ཁུངས་ཡོད་ས་གཅིག་དེ་ད་རྣམ་པ་ཚོ་ཚང་མས་ཀྱི་ངས་འབོད་དགོས་མ་རེད། འབོད་ནས་ཏག་ཏག་བསྡད་ཀྱི་མི་འདུག་མཁྱེན་གྱི་ཡོད་རེད། དེ་ཡོད་ཁོང་ཚོའི་གི་ཐོག་ནས་སླེབས་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོ་ཕར་ཡོང་ནས་ ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་སྐད་ཆ་རིང་པོ་མང་པོ་ཆགས་ཀྱི་འདུག་དེ་ཚོའི་ཐོག་ལ་ཁྱེད་རང་ཚོ་ད་ཁོང་ཕན་མེད་གསུང་གི་འདུག་ཁྱེད་རང་ཚོ་ག་འདྲ་རེད་ད། ད་ནི་ང་ཚོ་ཞུས་ཡོད་པ་ལབ་ན་ང་ཚོ་ཞུས་ཡོད། ཡིན་ནའི་ཁོང་ཚོའི་ཐོག་ནས་འགྱུར་བ་གང་ཡང་མི་འདུག་ད་ལྟ་བར་དུ། ད་ལྟ་ཡང་མགྱོགས་ཀྱི་ང་ཚོའི་གི་ཕ་ཨ་ནེ་ཡོང་འདུག་ཡིན་ནའི་ཁོང་ཚོའི་གི་ཐོག་ནས་ལྟ་སྟངས་འདྲ་བོ་དེ་ག་རེ་རེད་འདུག་ཟེར་ན། ཁ་སང་ཞུས་པ་ཡིན་ད། སོ་པ་གི་རེད་འདུག་མི་འདུག་ལབ་ནི་ཚིག་གཅིག་ང་ཚོ་ལ་བཤད་མ་བྱུང་། ང་ཚོའི་བདེ་སྲུང་ལས་ཁུངས་ཐོག་ནས་གྲོས་ཚོགས་ར་བ་དེའི་ནང་ལ་སོ་པ་ཡིན་མིན་གྱི་སྐད་ཆ་གཅིག་བཤད་མེད་ད། ལྷག་པ་བརྒྱབ་ནི་རྒྱབ་སྐྱོར་བྱེད་ཀྱི་ཡོད་མདོག་མདོག་བྱས་ནི་ཡིན་ནའི་གཅིག་བདེ་སྲུང་ལས་ཁུངས་ཀྱི་སོ་པ་རེད་ལབ་ཡོད་རེད་འདྲ་བོ་ཅིག་རྩ་བ་རང་ནས་ཞུས་མེད། སོ་པ་ཡིན་མིན་རྩ་བ་རང་ནས་ཞུས་མེད། གཉིས་པ་དེ་ལ་ཐུག་ཡོད་རེད་ད་ཡོད་མ་རེད་ཟེར་ཡ་དེ། ད་ས་ཆ་དེ་ལ་ཕེབས་ཤག་ཟེར་ནི་ཕེབས་ཡིན་ཟེར་ནི་བཀུར་འོས་སྤྱི་འཐུས་རང་གིས་གསུང་གི་ཡོད་རེད། དེ་གྲོས་ཚོགས་ནང་ལ་གསུངས་སོང་བ། མ་གཏོགས་དེ་ཚོ་ཚང་མ་ཞིབ་ཚགས་པོ་ཞུ་བྱས་ནས་ང་དེ་བཤད་དགོས་ཡ་ཐོག་ཅི་ཞིག་ལ་ཤི་ལ་མཐོང་མ་སོང་། ད་ལྟ་གསུངས་པ་ནང་བཞིན་རེད། ཕ་གི་འདུག་ཡིན་ན་ཡང་ས་ཆ་ལབ་ས་དེ་མེ་ཧྥེར་ཧོ་ཊེལ་ལབ་ཡ་དེ་ང་འགྲོ་མ་མྱོང་། བཀུར་འོས་སྤྱི་འཐུས་ཀྱིས་འགྲེལ་བརྗོད་གནང་ཤག་ཨ་ནི་ཕ་གིར་ཕེབས་མཁན་སྤྱི་འཐུས་དེ་འདྲས་ད་གིན་ཕེབས་མྱོང་ཟེར་མཁན་དེ་འདྲའི་བཀུར་འོས་སྤྱི་འཐུས་དེ་འདྲས་འདུག་ད་གང་ཅི་ང་དང་ང་ཚོ་དེ་འབྲེལ་ཡོད་ལས་བྱེད་ཡོད་མཁན་བདེ་སྲུང་ལས་ཁུངས་ཀྱི་མེ་ཧྥེར་ཧོ་ཊེལ་ལ་ང་ཚོ་འགྲོ་མ་མྱོང་། ད་ལྟ་བཀའ་གནང་ཡ་ལ་མེ་ཧྥེར་ཧོ་ཊེལ་འདི་སྐར་མ་ལྔ་བདག་པོ་ཧོ་ཊེལ་ཅིག་ཡིན་ཙང་ཧོ་ཊེལ་འདི་ཆེན་པོ་ཞེ་པོ་ཅིག་དེ་ཡིན་ཙང་ད་ཧོ་ཊེལ་གཅིག་གི་ནང་ལོགས་ལ་དུས་ཚོད་གཅིག་ལ་མི་ག་ཚོད་ཡར་འགྲོ་གི་ཡོད་འགྲོ་མར་ཡོང་གི་ཡོད་འགྲོ། ཕ་གིར་དུས་ཚོད་གཅིག་ལ་ཡོད་པ་ཙམ་གྱིས་ཐུག་ཡོད་པ་གཅིག་ལ་100%ལབ་ཐུབ་ཀྱི་རེད་པས་ཟེར་ནས་ང་ཚོ་ཕར་བཀའ་བརྩི་ཞུས་ཡོད། ཡིན་ནའི་སྡོམ་ག་བ་ཅིག་རྒྱག་པ་ད། ངས་ང་ཚོ་གི་གྲུབ་འབྲས་གང་ཐོན་པ་དེ་ཞུས་པ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གསུངས་པ་རེད་ནང་བཞིན་རེད། མི་མང་ནང་ནས་ཁག་ཅིག་གིས་ད་གོ་སྐབས་ཅིག་རེད་འདུག་བསམ་ནས་ཡ་འདྲ་མི་འདྲ་དྲ་རྒྱ་དང་དེ་འདྲ་བཟོས་ནས་ང་ལ་བཏང་གནང་སོང་། དངོས་འབྲེལ་བྱེད་རྒྱུ་མིང་བྲིས་ཤག་དེ་ཚོ་བློ་ཕམ་གྱི་རང་བཞིན་རེད། དེ་ནང་བཞིན་གྱི་གྲོས་ཚོགས་དེ་གི་ནང་ལོགས་ལ་ཡིན་ནའི་གི་ཧ་ལམ་ད་ཅིག་ག་ལོག་རེད། མཉམ་དུ་འདྲ་བོ་བྱས་ནས་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་མེད་པ་བཟོ་ཡ་དང་མར་འཐེན་ཡ་གི་ཐབས་ཤེས་རེད་ལབ་ན། དཀོན་མཆོག་དཔང་བཙུགས་གྲོས་ཚོགས་དེ་གི་ནང་ལོགས་ལ་ཧ་གོ་དགོས་ས་ཡོད། བཀའ་ཤག་གི་ནང་ལོགས་ལ་ཡིན་ནའི་བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཡིན་ན་རེད། གྲོས་ཚོགས་འདི་གི་ནང་ལོགས་ལ་བགྲོ་གླེང་ག་དུས་བྱུང་གི་ཡོད་པ་ཡིན་ནའི་རེད། ཆོས་བརྒྱུད་སྤྱི་འཐུས་དེ་དགོན་སྡེ་དང་ཆོས་སྡེ་གི་སྐུ་ཚབ་ཡིན་དུས་ག་ལ་མེད་དུ་མི་རུང་བ་ཅིག་ཡིན་པ་ཅིག་དང་། དུས་རྒྱུན་དུ་ནི་སོ་སོ་གི་ནས་རེ་བ་ཆེ་ཅིག་ཡོད་པས་ལབ་ན་ཡོད། གྲོས་ཚོགས་འདི་ཁྲིད་ནས་འགྲོ་ཐུབ་ཡ་ཅིག་བྱུང་ན་བསམ་ནས་ངའི་སྨོན་ལམ་དང་རེ་བ་ག་དུས་ནས་ཡོད། མ་གཏོགས་དེ་མོ་བ་ཅིག་བྱས་འདུག་བསམ་བསམ་འདྲ་ཞིག་མེད། བཤད་མཁན་འདུག་པས་ལབ་ན་ཆོས་ལུགས་བཤད་མཁན་ཡོད་རེད། བཤད་མཁན་ཡོད་མཁན་དེ་ཚོ་ལས་ནས་ཆབ་སྲིད་ཀྱི་འགྲིག་མ་འགྲིག་ཅིག་གི་ཐོག་ལ་བལྟས་བྱས་ནས་ཨ་ནི་མི་བླ་ཁ་མ་ཁ་འདྲ་བོ་ཅིག་སྒང་ནས་བལྟས་ནས་ཨ་ནི་ཁོ་མ་བྱེད་ཀྱི་ཁྲིམས་དང་སྒྲིག་གཞི་ལམ་ཁ་དེ་འདྲའི་ཚད་དེ་ནས་ཆོག་མི་འདུག་བསམ་བསམ་འདྲ་བོ་ཅིག་ད་ག་བ་ཡིན་ནའི་འགྲིག་ས་ང་རང་ཚོ་ཡོད་སྐྱོ་དེ་སྒང་ལ་ང་རང་ཚོ་ག་ཚད་ཐུབ་ཐུབ་ཀྱི་ནུས་པ་ཅིག་བཏོན་ནས་འགྲོ་ཐུབ་ན་དགའ་གི་རེད་བསམ་མཁན་གྱི་གང་ཟག་ཅིག་ཡིན་མ་གཏོགས། རྐང་པ་ནས་འཐེན་ན་ཨ་དགའ་བསམ་ནས་མ་བྱེད་ཡ་གི་འཆར་གཞི་ནང་ལ་དཀོན་མཆོག་དཔང་བཙུགས་དྲན་མ་མྱོང་། དེ་རིང་གནས་སྟངས་དེ་འདྲ་ཅིག་ནང་ལ་ལྷུང་སོང་། དེ་སྤྱི་འཐུས་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་ཅིག་བྱུང་བ་རེད། བློ་ཕམ་ཡོད། ཡིན་ནའི་ང་དགའ་དགའ་སྤྲོ་སྤྲོ་བྱས་ནས་འཛིན་མེད་ད། ཤེས་སོང་དོན་དུ། ད་ཁྱེད་ཚོ་མཉམ་དུ་བྱེད་ཀྱི་འདུག་དོན་དུ་ཤེས་ད་ལ་མཉམ་དུ་མིན་ཟེར་ནས། ཁོང་གིས་ག་རེ་གསུངས་ཡོད་ན་ག་དེ་གསུང་རྒྱུ་དེ་ངས་ཀྱི་ཡག་པོ་ཅིག་ཚིག་ལབ་པ་ཤེས་ཀྱི་མི་འདུག་ད་ང་ཚོའི་ཐོག་ནས་རྗེས་འབྲེལ་བྱས་ནས་ཞུ་ཡ་དེ་ཐུག་ཡོད་དང་མེད་གང་ལ་འགྲོ་ཡོད་རེད་ཟེར་ནས་དེ་རེད། དེ་ཡིན་ཙང་དཔལ་ལྡན་ཚོགས་གཙོ་མཆོག་ངས་ད་གིན་ཞུ་གི་ཞུ་གི་ད་རང་ཡིན། སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་གནས་ཚུལ་གྱར་མཁན་དེ་བདེ་སྲུང་ལས་ཁུངས་ཀྱི་ཆེད་དུ་མངགས་ནས་ཅིག་གྱར་ཤག་བསམ་གྱི་འདུག་ན་སྐུ་མཁྱེན་ཞིབ་འཇུག་ཅིག་གནང་རོགས་བྱེད་མ་གཏོགས་འདི་འགན་བཟོ་གི་མི་འདུག་ཟེར་ནས་ཞུ་ཡ་གཅིག་དེ་དེ་རེད། འདི་ང་ཚོ་རང་གིས་ང་ཚོ་ཞིབ་འཇུག་བྱེད་ཡ་གང་ལྷག་མི་འདུག་ཟེར་ནས་གཅིག་དེ་རེད། ཨ་ནི་ཞིབ་འཇུག་ད་གི་ད་བཞུགས་མོལ་ཚོགས་ཀྱི་ཡོད་ན་ག་འདྲ་གནང་གི་ཡོད་ན་གི་ང་ཚོ་ཡིན་ན་དགའ་བསུ་ཞུ་གི་ཡིན། མ་འོངས་པ་ལ་སྐད་ཆ་མེད་མཁན་ཞིག་རེད་འགྲོ་ན་གཙང་མ་གཙང་རྐྱང་བྱུང་ན་ཚང་མ་རེད། ད་ལྟ་དེ་ལ་ཚུར་ལྷུང་ཡ་དེ་བོད་མི་སྒྲིག་འཛུགས་ག་ལྷུང་སོང་བ། སྤྱི་འཐུས་གཅིག་པོ་མ་རེད་བ། བོད་མིའི་སྒྲིག་འཛུགས་ཀྱི་གཙང་མ་བཟོ་རོགས་བྱས་ཟེར་ནས་ངས་དེ་ཞུས་པ་རེད། ད་གིན་ཞོགས་ཀས་གཅིག་དེ་རེད། གཉིས་པ་དེ་ལ་ག་རེ་རེད་ཟེར་ན། རྒྱ་མི་གི་ཕོགས་ཟས་ཟེར་ནའི་རེད། རྒྱ་མི་གི་སོ་པ་ལབ་ཡ་ཚིག་འདི་ང་ཚོ་བེད་སྤྱོད་གཏང་རྒྱུ་མ་བྱུང་། གྲོས་ཚོགས་འདི་གི་ནང་ལོགས་ནས་རྣམ་པ་ཚོ་གིས་ཡར་མར་གསུང་གི་འདུག་དེ་ཁྱེད་རང་ཚོ་གཙང་མ་བཟོ་ཡ་རེད་མ་གཏོགས། ཁྱེད་རང་ཚོ་རྣམ་པ་ཚོ་གིས་གསུང་མཁན་ཚང་མ་ང་ཚོ་དེ་གཙང་མ་བཟོ་ག་ཡོང་པ་དང་། དེ་ནང་བཞིན་གྱི་བཀུར་འོས་སྤྱི་འཐུས་ལས་རིམ་རྣམ་གཞག་སྟོན་མཁན་གྱི་བཤད་རྒྱུ་དེ་ལ་དྲི་བ་བཏང་ཡོད་པས་ཟེར་ནས་བཀའ་སྩལ་གནང་སོང་། བཏང་མེད་ཟེར་ནས་ཞུ་ཡ་ཡིན། བཏང་དགོས་ཡ་གི་གཞི་རྩ་ག་ཡེ་ང་ཚོ་གིས་མཐོང་མ་བྱུང་། དེ་ཡིན་ཙང་བཏང་མེད། གཉིས་བརྟེན་ནས་གྲོས་ཚོགས་ནང་ལ་སྤྱི་འཐུས་ཅིག་གིས་བཀའ་མོལ་ག་རེ་གནང་པ་ཡིན་ནའི་ཁྲིམས་ཁང་ནང་ལ་འཁྱེར་ཆོག་གི་ཡོད་མ་རེད། ཨ་ནི་ང་ཚོ་ཅིག་གིས་གྲོས་ཚོགས་རང་གི་ར་བ་ནང་ལ་བཀའ་མོལ་གནང་རྒྱུ་ཅིག་ང་ཚོ་གིས་ད་མ་འོངས་པ་ལ་ག་འདྲས་དགོས་ཀྱི་ཡོད་ན་དེ་གའི་རིགས་དེ་ནས་ལམ་སྟོན་གསལ་པོ་བྱུང་ན་ཡག་པོ་རེད་བསམ་གྱི་འདུག་བྱས་ནས་དེ་འདྲས་ཅིག་བྱས་ནས་ད་ད་ནས་ད་གཙང་མ་ལབ་ཡ་དེ་ད་ང་ཚོ་ལྷན་ཁང་ནང་ལ་བཀའ་བསྡུར་བྱུང་། དེ་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་ལགས་ཀྱིས་ད་གིན་ངས་ག་རེ་ཞུས་པ་རེད་ཟེར་ན། དེ་རིང་ཞོགས་ཀས་ཡར་གློ་བུར་དུ་ཞུ་ཡའི་དུས་ཚོད་དེ་ལ་ད་གིན་དེ་ནས་ཤོག་གུ་སྤྲད་ནས་དུས་ཚོད་ཞུས་པ་མ་རེད། ད་གིན་ལས་ཁུངས་ལ་མར་ཡོང་པ་དང་དྲུང་ཆེ་དང་སྐད་ཆ་བཤད། ད་ང་གཉིས་ག་འདྲ་དགའ་ས་རེད། ད་དེ་རྒྱུན་རིང་པོ་ལྷག་བསྡད་ནས་ཆོ་མི་འདུག་ཁོ་རང་གིས་ནས་ཅིག་གཙང་མ་ཞུས་བཞག་ཡོད། ད་དེ་ཕར་ག་རེ་ཡིན་ནའི་གི་གཙང་མ་ཅིག་ཕར་གྲོས་ཚོགས་ནང་ནས་དགོས་ཀྱི་འདུག་ཟེར་ནས་གསུངས་བསྡད་ཀྱི་འདུག་ད་རྒྱུན་རིང་པོ་ཅིག་ལྷག་བསྡད་ན་གཅིག་བྱས་ན་ཡང་ང་ཚོ་ཐུག་པ་འདྲ་ཅིག་ག་རེ་སྐྱེལ་གྱི་ཡོད་འགྲོ་བསམ་ནས་ཡང་དགོངས་པ་དེ་འདྲ་སླེབས་ཀྱི་མེད་འགྲོ། ད་ཕར་ག་རེ་ཡིན་པ་དེ་ཨ་ནི་ཅིག་ཕར་ཞུས་བཞག་ན་ཟེར་ནས་ང་ཚོ་དེ་བྱུང་། དེ་བྱུང་བ་ནང་བཞིན་བྱས་ནས་ཨ་ནི་དྲུང་ཆེ་ལ་ཁོང་ཚོགས་དྲུང་བརྒྱུད་ནས་དུས་ཚོད་ཡར་ཅིག་ཞུས་ན་ལབ་ཡིན། བྱས་བྱས་ཨ་ནི་ད་གིན་བར་དེ་ལ་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་དཔལ་ལྡན་སྲིད་སྐྱོང་མཆོག་ནས་ལན་འདེབས་ཞུས་ཚར་བ་དང་ཡིན་ཟེར་ནས་བཀའ་གནང་སོང་། ཨ་ནི་དུས་ཚོད་དེ་ཡག་ག་ལྟ་སྟངས་ལ་ད་གསོལ་ཇ་འདི་མགྱོགས་པོ་ཆགས་ན་ནི་ཨ་ནི་སྐད་ཆ་འདི་ཕྱེད་ཀ་བར་ལ་ལྷག་མ་དགོས་བྱུང་ན་བསམ་ནས་ངས་ཡིག་ཆུང་ཅིག་ཕུལ་ནས་བྱུང་ན་ཆུ་ཚོད་11དང་སྐར་མ་15ནས་དུས་ཚོད་གནང་རོགས་བྱས་བྱས་ནས་ཡར་ཅིག་ཕུལ་བ་རེད་མ་གཏོགས་དུས་དུས་སྒང་ལ་བྲེལ་བ་འཚུབ་འཚུབ་བྱས་ནས་དུས་ཚོད་སློང་བཞག་རྒྱུ་མ་རེད། ངའི་བསམ་པ་ལ་ད་བར་ལ་བཞག་དགོས་བྱུང་ན་ཡག་པོ་མི་འདུག་སྐད་ཆ་འདི་ཡིན་ན་དུས་གཅིག་ལ་ཡར་ལངས་པའི་སྐབས་གཅིག་ལ་ཨ་ནི་སྙན་སེང་ཞུ་ཡ་ག་རེ་ཡོད་ནས་ལྷོད་ལྷོད་བྱས་ནས་ཅིག་ཞུ་ཡ་བྱུང་ན་བསམ་ནས་ཆུ་ཚོད་11དང་སྐར་མ་15ལ་གསོལ་ཇ་བར་གསེང་རྗེས་ལ་ཡར་ཡོང་རྗེས་བྱུང་ཐུབ་ན་ཟེར་ནས་ཞུས་པ་རེད། ཟེར་ནས་འདི་ངས་ཡིག་ཆུང་ཅིག་ཡར་ཕུལ་བ་ཡིན། ཨ་ནི་མར་བཀའ་སྩལ་གནང་ཡ་དེ་ལ་ཁོང་ཆོས་རིག་བཀའ་བློན་གྱི་ལས་བསྡོམས་སྙིང་བསྡུས་དེ་ཚར་ཆུ་ཚོད་ཕྱེད་ཀ་མན་ཙམ་ཡོད་དང་ལ་གོ་སྐབས་དེ་ཡིན་ཟེར་ནས་བཀའ་གནང་དང་ལ་ད་ག་རང་ལ་གུས་བརྩི་ཞུས་ནས་ཞུས་པ་ཡིན། བྱས་ནས་ད། གསུངས་སོང་། ལྟ་མཁན་ཡོད་རེད་ཟེར་ན་བདེན་པ་རེད། ཡིན་ནའི་གསུང་མཁན་ནང་ལ་ངས་འདི་དེ་ཚབས་ཆེན་པོ་རེད་མཐོང་སོང་། རྒྱ་གར་གྱིས་ང་ཚོ་ལ་ཆེད་དུ་མངགས་ནས་དཀྲུག་ཤིང་རྒྱག་མཁན་གྱི་བཟོ་འདྲ་བྱས་ནས་བྱས་པ་རེད་འདྲ་བོ་ཅིག་གསུངས་སོང་། ད་ངེད་ཀྱི་གོ་ནོར་ཐེབས་མེད་པ་ཡིན་ན། ད་བཀའ་མོལ་འདིའི་རིགས་འདི་ཡིན་ན་ཡིད་གཟབ་ཚང་མས་གནང་དགོས་ཀྱི་རེད་བསམ་གྱི་འདུག་རྒྱ་གར་གཞུང་བཀའ་དྲིན་ཆེན་པོ་རེད། ང་ཚོ་གི་གཅིག་སྒྲིལ་གྱི་ནུས་པ་ལ་ཕན་ཡག་གི་རྒྱབ་སྐྱོར་ཅིག་མ་གཏོགས། གཅིག་སྒྲིལ་བོད་པའི་གི་གཏོར་ཡག་གི་འབད་བརྩོན་ཅིག་རྩ་བ་ཉིད་ནས་གནང་གི་མ་རེད་ཟེར་ནས་ངས་འདི་ཚིག་ཐག་ཆེན་པོ་ཐོག་ནས་འགན་འཁྱེར་བ་ཐོག་ནས་ངས་ཞུ་གི་ཡིན། དེ་རིང་འདི་བྱས་ནས་འདི་འདྲས་དེ་གཟབ་གཟབ་བྱེད་དགོས་མེད་འགྲོ། ད་ང་ཚོའི་ཐོག་ནས་ད་ལྟ་ཁོ་རང་ཚོ་གི་གསུང་སྐྱོར་གྱི་འདི་ནང་ལ་འགྱུར་བ་གང་ཡང་མེད་གསུང་གི་འདུག་བཀུར་འོས་སྤྱི་འཐུས་ཀྱི་གསུང་ཡ་དེ་འདི་གསུང་གི་འདུག་ཐུགས་ཁག་ཡོད་མ་རེད། བཀུར་འོས་སྤྱི་འཐུས་གསུང་གི་འདུག་ང་ལ་ཡིད་ཆེས་མེད་པ་རེད་པས་ཟེར་ནས་བཀའ་གནང་གི་འདུག་ཡིད་ཆེས་ཡོད་དང་མེད་ཀྱི་བཀའ་མོལ་དེ་རྩ་བ་ཉིད་ནས་མ་རེད། ད་ལྟ་ཁུངས་ཡོང་ས་འདི་ད་ལྟ་འགྱུར་བ་ཕྱིན་མ་སོང་། ད་འདི་ལས་གཞན་ཅིག་ངས་ཞུ་ཤེས་ཀྱི་མི་འདུག་ཡིན་ནའི་ང་ཚོའི་ཐོག་ནས་རྒྱ་མི་སོ་པ་རེད་ཟེར་ནས་རྩ་བ་ཉིད་ནས་དོགས་པ་ཡང་བྱེད་རྒྱུ་མ་བྱུང་། དེའི་ཐོག་ལ་ཞིབ་འཇུག་ཡང་བྱེད་རྒྱུ་མ་བྱུང་། ཚིག་དེ་བེད་སྤྱོད་བཏང་མེད་ཟེར་ནས། ཨ་ནི་ཡང་ང་ཚོའི་གི་དྲི་རྩད་དང་ཕར་བཀའ་མོལ་ཞུ་བའི་སྐབས་དེ་ཚོའི་ཐོག་ལ་བཀུར་འོས་སྤྱི་འཐུས་ལ་ཏོག་ཙམ་ཅིག་ང་ཚོའི་བྱེད་སྟངས་དེ་གི་ཐོག་ནས་ཅིག་སྐད་ཆ་བཤད་སྟངས་དང་དེ་འདྲའི་ཐོག་ནས་འགྲིག་མ་འགྲིག་འདྲ་བོ་བྱུང་ཡོད་ན་ངས་དགོངས་སེལ་ཞུ་གི་ཡིན། ག་རེ་ཟེར་ན་འདི་ང་ཚོའི་དམིགས་ཡུལ་མ་རེད། ང་ཚོའི་དམིགས་ཡུལ་དེ་ག་རེ་ཟེར་ན། ཀུན་རེ་སྤྱི་འཐུས་ཀྱི་ཐོག་ནས་ནས་ཐུགས་ཁུར་ཆེན་པོ་བཞེས་ནས་ད་གཙང་མ་བཟོ་དགོས་ཀྱི་ཡོད་ད། ང་འདི་ཡོད་ད། ང་རྩ་བ་ཉིད་ནས་ཐུག་མེད་ཟེར་ནས་གསུང་གི་འདུག་དེ་ཡིན་ཙང་ང་ཚོའི་ཐོག་ནས་ཀྱི་ད་ག་རང་བྱས་ནས་ག་འདྲའི་འདྲ་བོ་ཅིག་སྒང་ནས་ཡིན་ནའི་གནས་ཚུལ་དེ་ཁ་སང་ཡོང་ཡག་གི་འབད་བརྩོན་ཅིག་གི་སྒང་ནས་འགྲོ་བའི་སྐབས་དེ་ལ་ཏན་ཏན་རེད། ངེད་ཀྱི་བསམ་པ་ལ་ད་ཁོང་ཕེབས་མེད། ཁོང་ཚོས་འདུག་ལབ་པ་རེད། ད་དེ་ཡིན་ན། CCTV དེ་འདྲའི་ལྟ་ཡ་མེད་འགྲོ། ཧོ་ཊེལ་ཆེན་པོ་ཡིན་ན་བསམ་ནས་ངས་ཞུས་པ་ཡིན། ངས་དེ་ཞུ་ཡ་དེ་གཙང་མ་ཡོང་ཡ་གི་ཆེད་དུ་ཞུས་ཡིན་མ་གཏོགས་གཞན་དམིགས་ཡུལ་གང་ཡང་མ་རེད། ད་ལྟ་ཡིན་ནའི་རེད། ཨ་ནེ་ཡོང་དུ་ཞུ་ཡ་ལ། ད་དེ། ག་རེ་ཟ། ཀུ་རེ་སྤྱི་འཐུས་རྣམ་པ་གིས་ག་རེ་ག་རེ་གསུངས་ཡོད་མེད་དེ་རྣམ་པ་ཚོ་སོ་སོ་འགན་འཁྱེར་ཡ་རེད་མ་གཏོགས་ང་ཚོ་ཅིག་ཧ་ལམ་ཅིག་བདེ་སྲུང་ལས་ཁུངས་ཀྱི་ཅིག་མཉམ་དུ་ལངས་སུ་འགྲོ་བ་དེ་རྩ་བ་ཉིད་ནས་མེད། སོ་སོ་ཀུ་རེ་སྤྱི་འཐུས་དེ་གིས་སོ་སོ་འདི་སོ་སོ་འཁྱེར་ཤེས་ཐུབ་ཀྱི་རེད་བསམ་གྱི་འདུག་མེད་ན་ཐུབ་དགོས་ཀྱི་རེད་བསམ་གྱི་འདུག་མ་གཏོགས་ང་ཚོ་སུ་གཅིག་མེད། ང་རང་དེ་ལྷན་ཁང་དང་འབྲེལ་བ་ཡོད་པའི་ཐོག་ནས་གསུང་རྒྱུ་དེ་ལ། གང་ཅི་ང་ཚོ་ང་ནི་ཁ་སང་དེ་ལ་མང་བ་དེ། བདེ་སྲུང་ལས་ཁུངས་གང་བྱུང་མང་བྱུང་ནང་ཐེ་གི་མེད་ད་ལབ་ཡ་དེ་ད་འདི་ཕུད་ཐུབ་ན་བསམ་ཡ་གི་དམིགས་ཡུལ་གཙོ་བོ་འདྲ་བོ་ཞིག་བྱུང་། མ་གཏོགས་གཅིག་ལ་ནག་པོ་བཟོ་བ་བསམ་ཡ་ཞིག་ད་ག་བ་ག་བ། བོད་གཞུང་ནག་པོ་ཆགས་ན་འགྲིག་གི་མི་འདུག་བསམ་ཡ་གི་ཨ་ནི་དེ་འདྲས་ཅིག་སྒང་ནས་བཞག་པ་ཡིན་ན་གསལ་པོ་འདྲ་ཅིག་ད་བྱུང་ཡོད་པའི་གི་རེ་བ་ཡིན། ཨ་ནི་དེ་རྗེས་ལ་ད་དུང་གསལ་པོ་དེ་ནས་འདི་དང་འབྲེལ་བའི་ཐོག་ནས་ཁ་ཤས་ཅིག་དཔལ་ལྡན་སྲིད་སྐྱོང་ཐོག་ནས་གི་བཀའ་གནང་ཡ། བཀའ་མོལ་གནང་ཡ་གི་ད་ལྟ་གོ་སྐབས་ལེན་ཤག་ཨ་ནི་ངས་ད་དུང་ཡང་བསྐྱར་ཅིག་གསུང་རྒྱུ་ནང་ནས་མ་དྲན་པ་དང་ཡང་གལ་ཆེ་ཡ་དེ་འདྲའི་ལྷག་པ་དེ་འདྲའི་ཡོད་པ་ཡིན་ན་དགོངས་དག་དང་། དེ་ནས་གང་ཅི་རྡོག་རྡོག་འདྲ་བོ་དེ་དེ་འདྲའི་ཅིག་གི་གནས་སྟངས་ཅིག་ལ་ཆགས་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག